བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་21དང་ཕྱི་ལོ་2015ལོའི་ཟླ་བ་8པའི་ཚེས་5གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་ཕྱི་ལོ་2016ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་དེབ་སྐྱེལ་ཚེས་གྲངས་མཐའ་མ་དེ་སྤྱི་ཟླ་8པའི་ཚེས་15ཡིན་པ་རེད། ཆེས་མཐོའི་ཁྲིམས་ཞིབ་པ་མཆོག་གིས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ལས་དོན་རྟོག་ཞིབ་དང་གཟིགས་སྐོར་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྲིད་འཛིན་ཨོ་བྷ་མ་མཆོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བོད་དོན་ཐོག་ལ་གླེང་སློང་དགོས་པའི་འབོད་སྐུལ་གནང་འདུག་ལྷོ་ཨ་ཧྥེ་རི་ཀའི་ནང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག་དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་བཅས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་ཞུ་རྒྱུའི་ལས་རིམ་ཞིག་གསར་དུ་དབུ་འཛུགས་ཞུ་གི་ཡོད་པས་གསར་འགྱུར་རྒྱས་པ་མུ་མཐུད་ནས་གསན་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་དང་བཀའ་ཤག་སྐབས་15པའི་སྲིད་སྐྱོང་གི་འོས་བསྡུའི་ཆེད་དུ་དེབ་སྐྱེལ་ཟླ་བ་འདིའི་ཚེས་15ནང་ཚུད་གནང་ཟིན་པ་བསྒུགས་འདུག་མིང་གཞུང་དེབ་སྐྱེལ་བྱ་རྒྱུ་ནི་འོས་བསྡུའི་ལས་རིམ་ནང་ཆ་ཤས་ལེན་རྒྱུར་གོམ་སྟབས་དང་པོ་དེ་ཆགས་ཀྱི་ཡོད། བྱས་ཙང་ཚང་མས་རང་བདེན་ཚོགས་ཆུང་དུ་རང་ཉིད་ཀྱི་དང་བླངས་དཔྱ་ཁྲལ་ལག་དེབ་བསྣམས་ཏེ་མིང་གཞུང་དེབ་སྐྱེལ་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། མང་གཙོའི་ལམ་ལུགས་ནང་འོས་བསྡུ་ནི་མི་མང་གི་ཐོབ་ཐང་དང་ལས་འགན་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྐབས་16པའི་བོད་མི་མང་སྤྱི་འཐུས་དང་བཀའ་ཤག་སྐབས་15པའི་སྲིད་སྐྱོང་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་སྤྱི་ཟླ་10པའི་ཚེས་18དང་དངོས་གཞིའི་འོས་བསྡུ་སྤྱི་ཟླ་3པའི་ཚེས་20ཉིན་གནང་རྒྱུ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ངག་དབང་ཆོས་གྲགས་མཆོག་གིས་སྤྱི་ཟླ་7པའི་ཚེས་1ནས་8བར་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ལས་དོན་རྟོག་ཞིབ་དང་གཟིགས་སྐོར་གནང་འདུག་ས་གནས་སུ་ས་གནས་ཁྲིམས་ཞིབ་པ་དང་ཁྲིམས་དྲུང་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དང་། ལ་སྤྱིའི་སྐུ་ཚབ། གཞན་ཡང་ས་གནས་ཀྱི་ལས་སྣེ་དང་ལྷན་དུ་བཞུགས་མོལ་ཚོགས་འདུ་དང་། དེ་བཞིན་གཞིས་ཆགས་མི་མང་དང་སློབ་ཕྲུག་བཅས་ལ་འཛམ་གླིང་ནང་ཁྲིམས་སྲོལ་དར་འཕེལ་སྤྱི་དང་ལྷག་པར་དུ་བཙན་བྱོལ་བོད་མིའི་ཁྲིམས་ལུགས་འཕེལ་རིམ་དང་ད་ལྟའི་གནས་སྟངས་བཅས་ཞིབ་ཕྲ་ངོ་སྤྲོད་གནང་ཡོད་པ་རེད་འདུག་ས་གནས་སུ་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་དང་ས་གནས་ཁྲིམས་ཞིབ་ཁང་དུ་ལས་བྱེད་འཛིན་སྐྱོང་ཚོགས་འདུ་སྐོང་ཚོགས་ཀྱིས་ཁྲིམས་ཞིབ་ལྷན་ཚོགས་སུ་གཏན་འབེབས་གནང་བའི་ས་གནས་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཁག་ངོ་སྤྲོད་གནང་ཡོད་པ་རེད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་སྐབས་སུ་བོད་དོན་སྐོར་གླེང་སློང་གནང་དགོས་པའི་ཞུ་སྐུལ་གནང་འདུག་དེ་ཡང་གཙོ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་འོག་ཏུ་དགོངས་པ་རྫོགས་པ་དང་ཁོང་གི་ནང་མི་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་བའི་གནད་དོན་ཐོག་དཔྱད་ཞིབ་དགོས་པ་དང་། རྒྱ་ནག་གཞུང་གི་བཙོན་ཁང་ནང་ཡོད་པའི་མཁན་པོ་དཀར་ཚེ་ལགས་ལ་ནད་གཞི་དྲག་པོའི་རྐྱེན་པས་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པ་ཁོང་གང་མྱུར་གློད་གྲོལ་ཡོང་བ་དང་། དེ་བཞིན་བོད་ནང་དྲག་གནོན་མཚམས་འཇོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་ཞི་མོལ་དགོས་པ་བཅས་ཀྱི་སྐུལ་མ་གནང་རོགས་ཞེས་འབོད་སྐུལ་ཞུས་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྤྱི་ཟླ་9པའི་ནང་ཨ་རིར་ཆེས་མཐོའི་ལྷན་ཚོགས་ཤིག་གི་ཐོག་ལ་ཚོགས་བཅར་ཞུ་རྒྱུ་ཡིན་པ་རེད། ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧ་ནེས་སྦུག་ནང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་དང་། ལྷག་པར་དུ་རྒྱལ་གཅེས་པ་སྐུ་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་། རྒྱལ་གཅེས་པ་དམ་པ་བློ་བཟང་ཡེ་ཤེས་ལགས་རྣམ་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག་སྨོན་ལམ་འདུ་འཛོམས་དེ་བཞིན་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། འབྲས་སྤུངས་སྒོ་མང་གི་དགེ་བཤེས་བསམ་གཏན་ལགས་ཀྱིས་དབུས་པའི་ལྷོ་ཨ་ཧྥེ་རི་ཁའི་ནང་པ་ཁག་ཅིག་ཕེབས་ཡོད་པ་རེད་འདུག་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་ཀྱིས་ཉེ་ཆར་རྒྱ་ནག་གཞུང་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས་བོད་མི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དང་བློ་བཟང་ཡེ་ཤེས་ལགས་རྣམ་གཉིས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་ཁང་ནས་བདུན་ཕྲག་གཅིག་གི་སྔོན་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་གསར་འགོད་པ་ཚོ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་སྐུ་གཤེགས་པའི་གནད་དོན་ཐོག་ལ་རྒྱ་ནག་གཞུང་ནས་གསལ་བཤད་དགོས་པ་དང་། རྒྱ་ནག་གཞུང་ནས་བོད་ནང་གི་བོད་མིའི་ཆབ་སྲིད་བཙོན་པ་ཚོའི་གནས་སྟངས་རྟོག་ཞིབ་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཡོང་བཅུག་དགོས་པའི་སྐུལ་མ་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་འདུག་ད་བར་གྱི་ང་ཚོའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་ཆོས་ཐོག་མ་སྦྱོང་མཁན་ལས་དང་པོ་བ་ལ་ཕན་པའི་ཆེད་དུ། སྐྱབས་འགྲོ་ནས་བདེན་པ་བཞིའི་བར་གཞི་རིམ་གྱི་ངོ་སྤྲོད་ཁག་ཅིག་ཞུས་ཡོད། ད་རིང་ནས་བཟུང་དེ་སྔའི་ནང་ཆོས་ཀྱི་གཞི་རྟེན་ཡོད་པའི་ཐོག་ལ་ཕྲན་བུ་རྒྱས་བཤད་ཀྱི་ཚུལ་དུ་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་བཅས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་ཞུ་གི་ཡིན། ལས་རིམ་འདི་ད་རིང་ནས་འགོ་འཛུགས་ཀྱིས་རེས་གཟའ་ལྷག་པ་ནམ་ཡིན་ལ་གནད་དོན་རེ་རེའི་ཐོག་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ལ་བཅར་འདྲིའི་ངོ་བོའི་ཐོག་ནས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་དགྱེས་གཟིགས་གནང་རོགས། ན་མོ་ཏཱས་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷཾ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷཾ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷཾ་ཤ་ར་ཎམ་ག་ཆ་མི། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་ཐོག་མ་དེ་ལ་བསླུ་བ་མེད་པའི་ཨ་ནི་སྐྱབས་གནས། ད་ཅིག་བློ་གཟུ་བོར་གནས་ནས་བལྟས་ན། ད་འཛམ་གླིང་འདི་ནང་ལ་ཡ་ད་གང་ལྟར་འགྲོ་བ་མི་རྣམས་ཀྱི་ད་བདེ་སྐྱིད་སྒྲུབ་ཐབས་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་ཕྱིན་ཅི་མ་ལོག་པ་ཨ་ནི་ཅིག་གི་སྟོན་པར་བྱེད་མཁན་གྱི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་མཆོག་དང་། ཨ་ནི་ད་ནང་པ་ཡོངས་ཀྱི་ད་བསླུ་བ་མེད་པའི་སྐྱབས་གནས་ཨ་ནི་ཅིག་གི་དཀོན་མཆོག་གསུམ། ཨ་ནི་ཅིག་བོད་ཁ་བ་གངས་ཅན་གྱི་ལྗོངས་ནང་ལ་ཡ་བཀའ་དྲིན་བླ་ན་མ་མཆིས་པ་ཨ་ནི་བསྐྱངས་པའི་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཐུགས་བརྩེ་བ་ཆེན་པོ་ཨ་ནི་ཅིག་གི་ལྷ་སྐུའི་རྣམ་པ་ལ་ཡ་རོལ་བཞག་པ། ཨ་ནི་སྤྱིར་འགྲོ་བ་རྣམས་ཀྱི་ད་ཅིག་མགོན་སྐྱབས་དཔུང་གཉེན། ལྷག་པར་དུ་ལས་དང་སྨོན་ལམ་གྱི་ཐོག་ནས་བོད་ཁ་བ་གངས་ཅན་པ་རྣམས་ཀྱི་ཨ་ནི་ཅིག་གི་ད་ལྷ་སྐལ་དུ་གྱུར་པ་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆེན་པོ་དང་བདག་གི་དྲིན་ཅན་རྩ་བའི་བླ་མ་དབྱེར་མ་མཆིས་པ་ཅིག་གི་ཐོག་ནས་ཨ་ནི་སྒོ་གསུམ་གུས་པས་ཕྱག་འཚལ་བ་སྔོན་དུ་བཏང་ནས། ད་དེ་ད་རིང་དེ་ཨ་ནི་ཅིག་ད་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཨ་ནི་ཅུང་ཟད་རྒྱས་པ། ནང་པའི་ཚན་རིག་དང་། ཨ་ནི་ད་ནང་པའི་གཞུང་ནས་གསུངས་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་སྒོམ་ཉམས་ལེན། དེ་འདྲའི་གི་ཐོག་ནས་ད་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཅིག་འདུག་སེ་ཅིག་ད་འགོ་བཙུགས་ཀྱི་ཡོད་རེད། ད་དེ་འདྲའི་གི་ལས་རིམ་དེ་ལ་ཡ་ཨ་ནི་ཅིག་ད་བཀའ་མོལ་བྱེད་མཁན་དང་གསན་གཟིགས་གནང་མཁན་གྱི་ཨ་ནི་ཅིག་ད་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཨ་ནི་གཞན་ཡང་ད་གཙོ་བོ་འདྲ་པོ་དེ་ད་ཅིག་གི་ནང་ཆོས་དོན་གཉེར་བའི་ཨ་ནི་ཅིག་ད་གཞོན་སྐྱེས་ཀྱིས་མཚོན་པའི་ནང་ཆོས་དོན་གཉེར་བ་མང་པོ་ཅིག་ཏན་ཏན་ཡོད་རེད། འོ་ད་དེ་གས་དེ་ཚང་མ་ལ་ཡ་ཐོག་མ་དེ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ལྟར་ད་ལྟ་བར་དུ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཨ་ནི་ཅིག་མི་ཉམས་རྒྱུན་འཛིན། ཉམས་པ་སླར་གསོ། ཨ་ནི་གོང་འཕེལ་གྱི་ཐོག་ལ་ཨ་ནི་ཅིག་སྐུ་ལས་རབ་དང་རིམ་པ་ཅིག་བསྐྱོན་གནང་བ་རེད། དེ་གས་ཐམས་ཅད་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་ད་ལྟ་སྐབས་སུ་བབ་པ་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཡན་ལག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཅིག་གི་ད་དམིགས་བསལ་གྱི་ད་དངོས་གནས་དྲང་གནས་ནང་པའི་ད་གང་ལྟར་ཕྱོགས་གཅིག་ནས་འཛམ་བུ་གླིང་སྤྱི་ལ་ཕན་པའི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་། ཨ་ནི་ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་ཤེས་ཡོན་ཟབ་ལ་རྒྱ་ཆེ་བ། ཨ་ནི་དེ་དང་ལྟ་གྲུབ་ཟབ་ལ་རྒྱ་ཆེ་བ། དེ་འདྲ་ད་ཅིག་གི་དངོས་གནས་དྲང་གནས་འགྲོ་བ་མི་གི་ཅིག་བསམ་བློ་གོང་འཕེལ་གཏོང་ཡག་གི་ཨ་ནི་ཅིག་ཤེས་བྱ་ཡོན་ཏན་བཞི་པོ་འདི་འདྲ་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡ་ཨ་ནི་ཅིག་ད་ཡོད་བསྡད་པ་ཅིག་སྟོན་པས་གསུངས་བཞག་པ་ཅིག་ཆགས་རེད། དེ་གས་འདི་དངོས་གནས་དྲང་གནས་ཅིག་མི་མང་གིས་ཅིག་མཁྱེན་ཐུབ་ན་བསམ་ནས་དཔེ་ཅིག་ཐུགས་ཁུར་བསྐྱེད། ལྷག་པར་དུ་ད་ཅིག་གི་ད་ལྟའི་གི་ལས་རིམ་བཟོ་འདྲ་པོ་དེ་དངོས་གནས་དྲང་གནས་ཀྱི་ད་ནང་ཆོས་ངོ་སྤྲོད་བྱེད་མཁན་ད་ང་རང་ད་ཐབས་སྐྱོ་པོ་འདྲ་ཅིག་རེད། དེ་ཡིན་ན་ཡང་ད་ལྷག་བསམ་གྱི་ཐོག་ནས་ཅི་ཐུབ་ཞུ་གི་ཡོད་རེད། ད་ཡིན་ན་ཡང་ལས་རིམ་འདིའི་ཐོག་ལ་ཨ་ནི་ཅིག་གི་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་དམིགས་བསལ་གྱི་དོ་ཁུར་གནང་། ཨ་ནི་བས་ཅིག་གི་སྐུ་པར་སྒྲོན། བི་ཌི་ཡོ་སྐྱོན། དེ་ནང་ལ་ཡ་ད་གཟུགས་བརྙན་མཐོང་རྒྱུ་ཡོད་པ། སྐད་གོ་རྒྱུ་ཡོད་པ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་གང་ལྟར་དེང་རབས་ཀྱི་དུས་དང་འཚམས་པའི་ཐོག་ནས་ཅིག་གི་ནང་ཆོས་ངོ་སྤྲོད་ཅིག་གི་ད་གལ་ཆེན་པོ་ཅིག་བརྩིས་ནས་ཁྱབ་སྤེལ་ཡོང་ཡ་ཅིག་དང་། གང་ལྟར་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ནོར་ཨ་ནི་བས་ད་ཅིག་དངོས་གནས་དྲང་གནས་སྤྱིར་སྟོན་པ་བཅོམ་ལྡན་འདས་ཡང་སྒོས་ནཱ་ལེནྡྲ་ནས་བརྒྱུད་བཞག་པའི་བཞེད་གཞུང་ཐུན་མོང་མ་ཡིན་པ་དེ་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་འདི་ནང་ལ་བོད་པས་འཛིན་སྐྱོང་སྤེལ་གསུམ་བྱས་པ་ནང་བཞིན་ཆུ་ད་ཡོད་མ་རེད། འོ་ད་དེ་འདྲས་དེ་བས་རྩ་ཆེན་པོ་ཅིག་བརྩིས་ནས་ད་བས་དེང་དུས་དང་དེང་གི་དུས་ཚོད་དང་འཚམས་པའི་ཐོག་ནས་དེ་འདྲའི་གི་ད་རིག་གཞུང་རྩ་ཆེན་པོ་དེ་དང་ཤེས་ཡོན་རྩ་ཆེན་པོ་དེ་འདྲས་དེ་ཨ་ནི་གཟུགས་མཐོང་རླུང་འཕྲིན་གྱི་སྟེང་ནས་ཨ་ནི་ཕ་གི་ཕེ་སི་བུག་ཡིན་ན་ཡིན་འདྲ། ཨ་ནི་ཅིག་ཨིན་ཊར་ནེཊ་གི་ནང་ལ་ཨ་ནི་ག་བ་ད་ཡུ་ཊུབ་ཡིན་ན་ཡིན་འདྲ། དེ་བཞིན་གྱི་ཅིག་གི་ད་ཊི་བི་ནང་ལ་ཡིན་ནའི་ད་དང་ཅིག་ག་རེ་ཟེར་དགོས་རེད། འདུག་སེ་མ་ག་ད་tibet.com་དང་tibetnet དེ་འདྲའི་ནང་ལ་འདུག་སེ་སྟོན་པ་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཅིག་གི་དཀའ་ལས་རྒྱག་མཁན་ཚོ་ལ་ཡང་སྐུ་ལས་ད་ཡོད་རེད་དེ། ཨ་ནི་ཅིག་གི་བསྟན་པ་དང་འགྲོ་བ་སྤྱི་ལ་ཕན་པ་ཅིག་དང་བོད་ཀྱི་བསྟན་སྲིད་ལ་ཕན་པ་ཅིག་དང་། སེམས་ཅན་མི་རེ་ངོ་རེ་གི་ཨ་ནི་གནས་སྐབས་དང་མཐར་ཐུག་འདི་ཕྱི་ཀུན་ལ་ཕན་པའི་ཕྱག་ལས་ཅིག་ཡིན་པ་ཡིན་ཙང་། དེ་འདྲས་ཀྱི་ཕྱག་ལས་གནང་མཁན་ཨ་ནི་པའི་ཚང་མ་ལ་ཡ་ཨ་ནི་སྙིང་ཁོང་རུས་པའི་ཐོག་ནས་བཀའ་དྲིན་ཆེ་ཟེར་ནས་ཐོག་མ་དེ་དེ་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་ད་ད་ལྟ་དེ་དྲི་བ་གཅིག་འདུག་སེ་གནང་བ་རེད། ད་དྲི་བ་འདི་གི་ལན་དེ་སྤྱིར་བཏང་ད་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཁོར་ལོ་བསྐོར་སྟངས་དེ་གི་དེ་རྒྱས་པ་གཅིག་སྔ་མ་འདུག་ཞུས་པ་རེད། ད་ཡིན་ནའི་ད་ལན་ཡང་ཅིག་ནང་པའི་ཚན་རིག་དང་ལྟ་གྲུབ། ནང་པའི་སྒོམ་ཉམས་ལེན་ཅིག་མ་ཅིག་ད་བཤད་དགོས་པ་ཡིན་དུས། རྩ་བའི་འབྱུང་ཁུངས་བཟོ་འདྲ་པོ་ཅིག་ཨ་ནི་མཚམས་སྦྱོར་གྱི་ཚུལ་དུ་བྱས་ནས་ཨ་ནི་དྲི་བ་དེ་འདྲས་ཅིག་གནང་ཡིན་དུས། དངོས་གནས་ད་དེའི་བར་ཅིག་མདོར་བསྡུས་ཅིག་སྔོན་ལ་ཅིག་ཞུ་ཐུབ་ན་གཞི་རྟེན་གྱི་ཐོག་ནས་ཡག་པོ་མེད་འགྲོ་བསམ་པ་ཞིག་འདུག་དེ་ཡིན་ཙང་དེ་ཅིག་ཞུ་གི་ཡིན། ད་དེ་ལ་ཡ་ཨ་ནི་ཅིག་གིས་ད་ནཱ་ལེནྡྲའི་མཁས་གྲུབ་ཀྱི་གཙུག་རྒྱན་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་ནས་རྩ་བ་ཤེས་རབ་ཀྱི་མཐའ་དེ་ལ་ཡ་ཨ་ནི་པའི་སྟོན་པ་བཅོམ་ལྡན་འདས་ལ་བཀའ་དྲིན་དྲན་པའི་ཕྱག་འདུག་ཞིག་ཕུལ་ཡོད་རེད། དེ་འདྲའི་གི་ད་ཕྱག་ཕུལ་བའི་ཚིག་འདིའི་ཐོག་ནས་མ་ཅིག་རོབ་ཙམ་ཅིག་ཞུས་པ་ཡིན་ན། ད་ངེད་ཀྱིས་ད་ལན་མ་ཞུ་སྟངས་འདི་ཏོག་ཙམ་མི་འདྲ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་གང་ལྟར་ཨ་ནི་ད་ནང་པ་སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པ་དེ་ད་ལྟའི་རྣམ་འདྲེན་བཞི་པའི་བསྟན་པ་དེ་གི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤེས་ཀྱི་སེང་གེ་ཆགས་བསྡད་ཡོད་རེད། ད་ཅིག་གི་ཤེས་ཡོན་ཅན་པ་དང་ཤེས་ཡོན་ཅན་པའི་ངོས་ནས་ཅིག་བཤད་པ་ཡིན་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པ་དེ་ཤེས་ཡོན་རིག་གནས་ཀྱི་ཐོག་ལ་ཨ་ནི་པའི་མཁས་པའི་དབང་པོར་གྱུར་པའི་སྐྱེས་མཆོག་ཅིག་ཆགས་བསྡད་ཡོད་རེད། མཁས་དབང་། ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན། བདག་ཅག་གི་སྟོན་པ་དེ་དངོས་གནས་དྲང་གནས་ཀྱི་ལྟ་གྲུབ་སྨྲ་བ། Great Philosopher དེ་འདྲས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་ཡང་ཅིག་གི་སློབ་གསོའི་རིག་གནས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན། བདག་ཅག་གི་སྟོན་པ་དེ་དངོས་གནས་དྲང་གནས་ཀྱི་པའི་ཨ་ནི་མི་ལ་ཡ་ཨ་ནི་སློབ་གསོ་སྐྱོན་ཡ། ལུས་ངག་ཡིད་གསུམ་གྱི་སྤྱོད་པ་ངན་པ་དག་པར་བྱས་ནས་ཨ་ནི་མེད་པ་བཟོས་ནས་ཡང་དག་པའི་སྤྱོད་པ་ལ་ཡ་གནས་ཡ་དང་། དེའི་རྩ་བ་བསམ་བློ་གཏོང་སྟངས་ལ་རག་ལས་ཀྱི་ཡོད་ཙང་། བསམ་བློ་གཏོང་སྟངས་ཀྱི་ཨ་ནི་སློབ་གསོའི་རིག་གནས་ཀྱིས་མཚོན་པའི་དེ་འདྲའི་གི་ཐོག་ལ་སློབ་གསོ་སྨྲ་བ་ཧ་ལས་པའི་སྐྱེས་མཆོག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡང་ཕྱོགས་གཅིག་ནས་ཡང་གཅིག་གི་བདག་ཅག་གི་སྟོན་པ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། གཅིག་གི་སྒོམ་ཉམས་ལེན་གྱི་ཐོག་ནས་ཨ་ནི་ཅིག་ཞུས་པ་ཡིན་པ་ཡིན་ན། ནི་དངོས་གནས་དྲང་གནས་འཛམ་གླིང་སྤྱིའི་ཐུན་མོང་གི་ད་སྒོམ་གྱི་སྐོར་དང་། ཨ་ནི་གཅིག་གི་ད་ཕྱི་ནང་ཐུན་མོང་བའི་ཞི་གནས་ལ་སོགས་པ་དེ་འདྲས་ཀྱི་ཞི་ལྷག་གི་སྤྱིའི་སྒོམ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་མདོ་སྔགས་ཀྱི་སྒོམ་ཨ་ནི་པའི་ཕྲ་ཞིང་ཕྲ་བ་ཟབ་ལ་རྒྱ་ཆེ་བ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ཆ་ཚང་པའི་སྒོམ་བསྐྱོན་ནས་སྒོམ་པ་མཐར་ཕྱིན་པའི་དངོས་གནས་དྲང་གནས་ཀྱི་Great Meditator དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཧ་ལས་པའི་སྒོམ་ཆེན་པོ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་འདྲ་བའི་ད་སྐྱེས་མཆོག་ཁོང་གིས་ཨ་ནི་སྐྱེས་མཆོག་ཁོང་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་ཡིན་པ། ད་ཅིག་གི་བཅོམ་ལྡན་འདས་ཀྱིས་ད་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་ནང་བཞིན། ཨ་ནི་སྟོན་པ་རང་ཉིད་ཨ་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། ཨ་ནི་སངས་རྒྱས་ཟིན་པ་ཡིན་ན་ཡང་ཨ་ནི་ཅིག་ད་འགྲོ་བ་རྣམས་ལ་ཡང་ད་ཅིག་གི་ཕན་པར་བྱ་བའི་ཆེད་དུ་ཨ་ནི་སྤྲུལ་པའི་རོལ་གར་སྣ་ཚོགས་པ་ཨ་ནི་ཅིག་བཞེས་པའི་ནང་ལོགས་ནས་ད་བདག་ཅག་གི་སྟོན་པ་གོ་ཏམ་བུདྡྷ་ཞུ་ཡ་གི་ད་ཤཱཀྱ་ཐུབ་པ་ཉིད་ཨ་ནི་ཅིག་གི་ད་འཛམ་གླིང་འདི་ནང་ལ་ཡ་ད་ཅིག་ད་ག་འདྲ་ཕེབས་བྱས། ད་ཨ་ལས་སྔོན་ལ་ཡ་ད་ཅིག་གི་ནམ་རྒྱུན་གསུང་བསྡད་ཡ་གི་ད་མཛད་པ་12་ཟེར་ཡ་ཅིག་ཡོད་བསྡད་ཡོད་རེད། ད་འདི་གི་རེ་རེ་ནས་ཞུ་མི་དགོས་པ་བྱས། མཛད་པ་12་ཀྱི་ནང་ནས་ད་གཙོ་བོ་གཙོ་བོ་འདྲ་བོ་དེ་ཨ་ནི་སྟོན་པ་རང་ཉིད་ཀྱིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། རབ་ཏུ་བྱུང་ནས་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་ནས་ཨ་ནི་ས་ག་ཟླ་བའི་གི་ཚེས་པ་ཨ་ནི་ཅིག་15་ལ་ཡ་ཨ་ནི་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་པའི་རྗེས་ནས་ཨ་ནི་གཞི་ནས་ད་དྲུག་པ་ཚེས་བཞི་གི་དུས་ཚོད་དེ་ལ་ཝཱ་ར་ཎ་སི་ལ་ཡ་ཨ་ནི་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་ཡ་དང་། བྱ་རྒོད་ཕུང་པོ་རི་ལ་ཡ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་བསྐོར་ཡ་དང་། ཨ་ནི་ཅིག་གི་ དེ་ནང་བཞིན་གྱི་ད་ཅིག་གི་འཁོར་ལོ་ཐ་མ། དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་ཟེར་ནས་ད་གསུངས་བསྡད་ཡག་གི་ཨ་ནི་ཆོས་ད་དེ་གས་དེ་མ་ཆོས་ཀྱི་འཁོར་ལོ་བསྐོར་ཡག་དེ་ནས་བས་ཨ་ནི་གསང་བ་སྔགས་ཀྱི་དཔལ་དུས་ཀྱི་འཁོར་ལོ་གིས་མཚོན་པའི་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཡག་ད་དེ་གས་དེ་འདུག་སེ་བྱས་ནས་གང་ལྟར་བཅོམ་ལྡན་འདས་ཀྱིས་ད་སྔ་མ་ཞུས་ཟིན་པ་ནང་བཞིན་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་དང་སྔགས་ཀྱི་ཆོས་ཚུལ་མཐའ་ཡས་པ་ཞིག་དེ་ཡང་བས་ད་སྐད་ཡིག་གཙོ་བོ་འདྲ་བོ་དེ་ཨ་ནི། Pali Traditional དང་ཨ་ནི་གཅིག་གིས་ད་ Sanskrit Traditional གསུངས་པ་ནང་བཞིན་བྱས་ནས་སྐད་གཉིས་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཡང་ཆོས་ཀྱི་འཁོར་ལོ་ཟབ་ལ་རྒྱ་ཆེ་བ་ཨ་ནི་གཅིག་གང་ལྟར་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་འཁོར་ཟབ་མོ་ཅིག་འདུག་སེ་བསྐོར་གནང་བ་རེད། འོ་ད་དེ་གས་དེ་ད་ཨ་ལས་སྙིང་དོན་གྱི་ཚུལ་དུ་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་སྟངས་དེ་འདུག་སེ་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡི་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6་པའི་ཚེས་22་དང་སྤྱི་ཟླ་8་པའི་ཚེས་6་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་གནམ་གྲུ་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཅུང་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གལ་ཆེན་ལས་དོན་རིགས་འགོ་འཛུགས་བྱེད་པར་ཅུང་ཞན་པས་བརྩོན་པ་གནང་དགོས། ཁྱད་པར་དུ་དེའི་ཉིན་ཚོང་གི་ནང་གི་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་གཞན་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། དངུལ་འབོར་ཆེན་པོ་གཞན་ལ་བུ་ལོན་གཏོང་བ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།